སུ་ཡིན་པས། ངའི་མིང་ལ་བསྟན་འཛིན་ཀུན་བཟང་ཡིན། ཀོ་མེན་ཊི་ང་གཅིག་པུ་རེད་འདུག་ད། Thank you. ད་གིན་ངེད་ཀྱི་ཡུ་ཊུབ་ལའིཀ་དང་ཀོ་མེན་ཊི་ཡིན་ཁྱེར། Thank you. ལགས་སོ། ཅ་ཏོ་དུ་ས་ལགས་སོ། པཱ་ལགས་ལགས་སོ། ཨ་མ་ལགས་ལགས་སོ། ད་ཤི་མ་ཤི་དགོས་ས་ད་གིན་ནི། ཁྱེད་ཚོ་ཡ་དགོས་ཡིན་ད་ལོ་མ། ཨ་ཅེ་བཀྲ་ཤིས་བདེ་ལེགས་ལགས། ཨ་ཅེ་བཀྲ་ཤིས་བདེ་ལེགས། ཡ་ལྕགས་པོ་ཅིག་བའི། ཡ་ཕེ་མི་ལི་རུམ་དུ་ཡོད། ཡ་ཡ། ཨོ་ཁེ་བའི་བའི། ཨོ་ཁེ་ཡ་ཡ། ཧེ་ལོ་ཧེ་ལོ། ཅོ་ལ་ཅོ་ལ་ཅོ་ལ། བའི། ཨོ་ཁེ་བའི་ལོ། ཁྱེད་ལག་པ། ཁྱེད་ལག་པ་ག་རེ། ཁོ་ཆེད་དུ་མི་འདི་ག་རེ་ཤུགས་མི་འདི། ཁར་དང་ཁོ་གཉིས། ཁོ་གཉིས་ང་ཧ་ར་བ་ཁོ་གཉིས་ཁྱེད་ར་འགྲོ་ད། ཁོ་གཉིས་ཁར་ཕྱིན་ཅིག་ཁྱེད་ར་འགྲོ་ད། ད་ཟ་ཁང་དེ་ལ་འགྲོ་ས་མག་ཀི་ཨ་མ་ལ། རྡ་རམ་ས་ལ་མག་ཀི་ཨ་མ་བྱེད་བ། ཨ་ནི་ལྡི་ལི་ལ་མག་ཀི་ཨ་མ་བྱེད་རེད། ཨ་ནི་འདི་བསྟན་འཛིན་ཀུན་བཟང་རེད། ཁོ་གཉིས་ཁ་ཅིག་ཏོ། འདི་འགྲོ་སྟངས་འདྲ། ཨ་མ། མེ་སྦལ་པ་རོ་སྦལ་པ། སྦལ་པ་ཆེན་པོ་འདི་འོ་འདི་རོ་སྦལ་པ་ཆེན་པོ་འདི། ཁྱེད་ཤེས་ཁྲ་ཤིང་མྱ། ཤེས་ཁྲ་ཤིང་མྱ། ཁྲ་ཤིང་མྱ། འདི་མག་ཀི་ཨ་མ་རེད། རེད། ཡ་ད་དེ་ད་ལྡི་ལི་གི་མག་ཀི་ཨ་མ། རྡ་རམ་ས་ལ་ལ་གཅིག་ཡོད། ལྡི་ལི་གི་མག་ཀི་ཨ་མ། ཟ་ཡིན་ཡིན་ཟེར་ཏེ་ཕུར་ཁ་ལག་སོ་སོ་འདི་ནས་པར་ཁོང་གུ་དོ། རྡ་རམ་ས་ལ་དེ་དེ་ཡོད་མ་རེད་ཡ། ལྡི་ལི་དེ་ཡང་པར་འདི་ར་སུམ་པར་ཁོང་གུ་དོ། ཊེ་བལ་སྦྱར་དགོས་རེད་ད། ཡེ་སི་ཕྱི་ལོགས་འདི་ག་རེ་ན་ཕྱི་ལོགས་འདི་ས་དོ་དེ། ད་འདི་ཡམ་ན་ན་འདི་ར། ཡ་བོ་སི་ཤི་ད། མག་ཀི་ཨ་མ་གི་ཅི་ད་དེ་མེ་ནུ། མེ་ནུ་ད་ཡོད་རིང་པོ་འདུག་གོ་དེ། མེ་ནུ་ད་ནི་ད་ག་རེ་ཟ་དགོས་ཧ་མ་གོ་ཡ་ཅི། ད། ཡོང་ད་འཛིན་གྲྭ་གཉིས་པ་གསུམ་པ་གི་དེབ་ཡོང་གི་འདུག་ཡོད་རིང་པོ་དེ་མེ་ནུ། ཨ་མ་ཡིན་ལུགས་ཡིན་ལུགས། ད་ཀརྨ་བསྟན་འཛིན་ད་རེས་ཁོ་རང་གྲོགས་པོ་ཐུག་ས་ཁོ་རང་གྲོགས་པོ་མཉམ་དུ་འགྲོ་ཤག་ཀརྨ་བསྟན་འཛིན། ང་ཚོ་དེ། སྐལ་བཟང་། ཀུན་བཟང་། ཁོ་ལ་ཁོ་ཡ་ན་སེ། ཨ་མ། པཱ་ལགས། བསམ་འགྲུབ། ཨ་ནི་ང་། ད་ཚང་མ་དེ་ཚང་མ་ད་ཀརྨ་བསྟན་འཛིན་ཡོད་མ་རེད། ང་ཚོ་ད་རེད་པཱ་ལགས་ཚང་མ་འདི་དེ་ཡོད། ཀུན་བཟང་ད་མར་ཅིག་བེད། དེ་ཟ་ཁང་དེ་མག་ཀི་ཨ་མ་རེད་མག་ཀི་ཨ་མ། པཱ་ལགས་མོག་མོག་ཅིག་ད། ངས་ཆུ། ཨོ་དེ་པཱ་ལགས་མོག་མོག་རེད། པཱ་ལགས་མོག་མོག་ཨ་མ་རུ་རུ་གི་ཨ་མ་མེ་གི་ཆོས་ལ་བཏང་ཡང་ཁྱིམ་དུ་གི་དོ། ཀུན་བཟང་ཟ། ཨ་སྐལ་བཟང་དེ་རིང་ད་དངོས་གནས་འོ་ན་སྐལ་བཟང་ངའི་ཨ་མ་གི་དུག་ལོག་ཡོད་སུན་ཚོགས་ཁོང་། ཨ་འདི་ར་མག་ཀི་ཨ་མ། ཁ་ལག་ཟ་ཟ་ཡིན་ཚང་མ་ཚ་ས། ད་ལོག་འགྲོ་ཡིན། ང་འདི་ཅིག་ཁྱུག་ར། ང་དེ་རིང་ངའི་མིང་ལ་ཀུན་བཟང་ཡིན་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ང་ཚང་མ་དང་། ཡིན་ད་ཀུན་བཟང་ཁ་ཤས་ཁྲ་ཡོད་ར། One, two, three. ཝའོ། ཨོ་ལྟ་ག་ལྟ། སྐྱུག་པ་ཆེ། སྐྱུག་པི་དེ། རེད། ཁ་ལོ་ཁོ་ཕར་ཁྱི་འདྲ་དེ་ཆ་ལ། ད་ང་ཚོ་འདི་ནས་ཕར་འགྲོ། དེ་རུམ་འདི་ཅེག་ཨའུཊ་བྱས། ང་རང་ཚོ་ད་ལྟ་ཨ་མ་དང་སྐར་མ་ཆུང་ཆུང་ང་ཚོ་གི་རུམ་དེ་ལ་ཕར་ཤིབ་བྱས་རེད། ང་ཚོ་ནི་དགོང་དག་འགྲོ་ཡ་ར། ཨ་ནི་དེ་ལ་ཡང་རུམ་འདི་དགོང་དག་ཕར་ལེན་ན་པེ་ཤ་ད་ག་སེ་སྤྲད་འོ་ར། དེ་གི་རུམ་གཉིས་ཡོད་ར་ནི་དེ་ནི་ཅ་ལག་ཕ་གི་ལ་ཤིབ་བྱས་རེད། དེ་མོ་ཡོད་འུ་ཚོ་ཡོད་ད་མོ་རོ་སུར་གེ་མོ་རོ་ཁྲུས་ཚུགས་འོ་ནང་དེ། ཡག་པོ་ཞིག་ཁྲུས། ཡ་ཀུ་ས་ཡ། ཅི་བི་ཏོ་རྒྱལ་མེ། འགྲོ་འགྲོ་འགྲོ་འགྲོ། ང་དེ་ཀེ་རི་བེག་ཆེན་པོ་ཞིག་ཇོ་ལ་ཆེན་པོ་ཞིག་གི་རྒྱ་རྒྱ། འགྲོ་འགྲོ། ཨོ་ད་དེ་ང་རང་ཚོ་ནང་མི་ནི་ཡ། བསམ་གྲུབ་ཀྱི་སྐྱེ་དམན། རྡ་རམ་ས་ལ་ཡ་ལོ་འགྲོ་ར། ཁོང་ཚོ་སྐྱེས་སྐར་འགྲོ་ར་ཡ་དེ། ངས། ཨ་མ་ལྕགས་པོ་བྱེད་ལོ། ང་ནི་ཁ་ཏོག་ཡོད་ང་ཡང་ཐོག་མེད་ཅིག་ཨ་ཡ། ད་དེ་རིང་སྐལ་བཟང་དང་ཀུན་བཟང་ཡང་རྡ་རམ་ས་ལ་ལོག་འགྲོ་རེད། བསམ་གྲུབ་དགོང་དག་ཨེར་པོར་ལ་སྐྱེལ་ག་འགྲོ་རེད། སྐར་མ་བསྟན་འཛིན་ཨ་གཉིས་སང་ཉིན་འགྲོ་རེད། པཱ་ལགས་དང་ཨ་མ་ཉི་མ་གཉིས་བྱས་ལ་ཕར་རྡོ་རྗེ་གདན་འགྲོ་ར། ཨོ་ད་དེ་རིང་འདི་ལ་ཧ་ས་ཧ་ས་དེ་མང་ཆུ་ཏི་ལ་ལ་ཡ་ཡོད་ཟིང་འདུག་ག་ཅི་ལ་ན་རོ་བ། གཟའ་སྤེན་པ་རོ། ཨ་མ་མ་རྒྱ་གར་ཊུ་རི་སི་སྐོར་ཁང་དེ་རྒྱ་གར་ཊུ་རི་སི་སྐོར་དེ་ཏག་ཏག་རེད། ཀུན་བཟང་བཱས་ག་འདི་རེད། ཀུན་བཟང་། ཁྱེད་བཱས་གོ། འདི་རེད། ཧི་མ་ཅལ་ཇར་ནི་རེད། Very good. ད་ནང་གི་མནའ་མ་ཡར་ལོག་འགྲོ་རྡ་རམ་ས་ལ་ལ། ཨ་ཁུ་པན་ཇབ་བཱས་འགྲོ་ཡ་རེད་ཡ། ཀུན་བཟང་ཁོ་རང་པཱ་ལགས་འདི་ཧ་གི་ཆིང་མི་འདུག་བས། ཀུན་བཟང་འདི་སྤོ་བོ་གི་དེ། ཝའོ། སྤོ་བོ་ཧ་གི་ཆི་ཆོག་པོ། སྤོ་བོ་ཡུན་རིང་པོ་ཐུག་མ་རེད་ད་ལོ། སྤོ་བོ་ཨ་མ་གི་པེ་ཤ་དཔེ་མང་པོ་འདུག་གེ། ཀུན་བཟང་ཨ་ཁུ་ཉའོ་དེ། བ་ཧུ་ནི་བ་ཧུ་ཅི་ཡག་པོ་ཅིག་རྒྱབ། ཨོ་དེ། ད་ཡིན་ར་ནི། ད་པཱ་ལགས་མ་ཡི་ཁ་ད་མ་ཡོད་ན། ཁ་ད་དེ་ལྟ་བ་ད་ར་ལམ་སང་། ནང་གི་བུ་འབྲིང་ང་དེ་ཁ་ད་ཡོད་ར། ཡ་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 ཨ་ནི་ལྕགས་པོ་ཞིག་ཨ་ནི་སྤུན་ཀྱག་བུ་ཕར་ལོག་འགྲོ་རེད་སུད་སི་ལ། ད་ཅིང་ཁོ་རང་གི་སྐྱེ་དམན་ཕར་རྡ་རམ་ས་ལ་ལོག་སོང་། ད་ད་ལྟ་དེ་སུད་སི་ལ་ཁོ་རང་ཕར་ལོག་འགྲོ་རེད། ད་པཱ་ལགས་དང་ཨ་མ་གི་ཁ་ད་ཡོད་གི་འདུག་ལེ། ཁ་ད་ཉར་ཡོད་ཕ་ར་ཡོད། ཉར་ཡོད་ཕ་ར་ཡོད་དེ་ཕ་ར་ཡོད། ཨ་ནི་རུ་པ་ལ་དེ་ལོ་ལེ་སྟེ་ཧ་ཡ་ཁ་ད། ཁ་ལག་ཟ་གི་མ་རེད། ཁ་ལག་ཟ། ཁ་ལག་དེ་ང་རུམ་ལ་ང་རུམ་ལ་ང་ལ་ང་། ཨ་ཡ་ལེ་འོ་ད་ཕོན་ནོ། ཞུ་གེ་ཞུ་གེ་ལེ་འགྲོ། ཁ་ཉིན་ཞུ་གེ་ཚུལ་ཅོ་དང་ཡ་ལེ་ཟེར། སྒྲུང་འདྲ། ལྕགས་པོ་ཞེས་ཐང་ཉེར། དེང་གི་དེང་གི་དེ་རིང་མི་ག་ཤོར། ཨ་མ་དེང་གི་ཌའི་ལོག་སྙིང་རྗེ་མོ་ཅིག་བསྐྱོན་མ་ང་ལ་ཅོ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 ་བསྐྱོན་འདུག་གོ་ཅི། ག་རེ་ཡོད། ང་ཁ་ལག་སྐྱེ་མ་དང་ཡིན། ཡ་བའི། ལྕགས་པོ་ཆེ་ཨམ་པ་ལ། ལྕགས་པོ་འདྲེ་རེད། ཨ་དུང་ནུ་མ། ད་འདྲེ་ད་ད་པར་ཧ་ཅང་ལོ་རེད། ཨ་དུང་ནུ་མ། དེ་ངོ་ཤེས་ན། ད་འདྲེ། འདྲེ། ད་རྫོགས། ཤེས་རུབ། སིས། སིས་ཡང་འོ་དེ་རྫོགས། ཅན་ཅན་ག་རི་གཉིས་ཐུག་སྟེ། ཅན་ག་རི་ཕ་ས་གཉིས། ཨིན་འདྲེ་ལོ། གོང་སེ་གོང་སེ་དེ་འདྲེ། དེ་ས་ར་མ་འདི་ལ་ཡ་ཡི་སིང་དུ་ས་པེ་མ་ར། ཡ་འོ་མང་པོ་པེ། ཅ་ལོ་ཅ་ལོ། བའི་ཁྱེད་ལྕགས་པོ་ཆེ་མ་ཤི། ཁྱེད་ལང་ཀ་ལ་ཡོང་། མ་འཇུ་ལ་ལང་ཀ་ལ་ས་དེ་ས་མ་འཇུ་ལ་པེད་ཀོ་ར་སིང་ཞུ་དོ་ཡ། པེད་ཀོ་ར་ད་དེ། ཚོང་པ་ཆེན་པོ་ཞིག་རེད་དེ་ང་ཚོ་དེ་ཉོ་མ་དངུལ་གཅིག་པ་ཚོང་པ་ཆེན་པོ། ལ་གན་མེད། ང་ཚོ་མ་འཇུ་ལ་ཡ་ཡོད་སིང་ཡ། ད་ང་ཡི་འདྲེ་ལོ། ཨོ་ཡ། རྡ་རམ་ས་ལ་ལོ་རེད། ཨོ། आराम से जाएगा, कसम से, मैं तो आराम से हो जाता। དེ་རིང་གཟའ་སྤེན་པ་རོ། ཨ་མ་འཇུ་ལ་དེ་རིང་རྒྱ་གར་ཁོ་རང་ཞུ་དུ་དངོས་གནས་ཁོ་རང་དེ་ལ། སང་ཉིན་ད་ལྟ་ཅ་ལག་ལེན་ག་འགྲོ་བ་རེད། ཅ་ལག་དེ་ཕ་གི་ནིའུ་ས་སྐྱ་ལ་བཞག་ཡོད་པ། ནིའུ་ས་སྐྱ་ནས་ཅ་ལག་ལེན། གེ་ཊི་ནམ་བར་3་ནས་མར་ཐོན་འགྲོ་ཡིན་པ། हमारा དེ་ནས་ཕྱུ་པ་དེ་སྐྱིད་འཛོམས་ཕྱུ་པ་དེ། འདི་སྐྱིད་འཛོམས་ཀྱི་ཕྱུ་པ་ཅིག་རེད་པ། འོ་དེ་ཤོང་ཉོ་བར་དང་འདི་མ་ཤི། འོ་དེ་ད་ཤོང་གི་རེད་པ། འོ་ར་ལེ། སུ་ལ་ཆེན་པོ་གཉིས་དང་། ཆུང་ཆུང་གཅིག་ཀ་མ་གི་དིམ་པ་དེ་གི་དེ་པབ་ད་ཡི་སྐོར་གི་ས་ཡ་ག་ཐོན་པ། ཨ་ཡ། ཡ་ཐ་མ་དེ་ཏིང་དེ་མ་ཡི་ད་ཁོ་ར་ཨེར་པོར་ལ་སླེབས་སོང་ད་དེ། འོ་ནས་འགྲོ་ཡི་ད། དེ་ནས་འགྲོ་ཡིན་པས། ཁ་ཏོ་སྐོར་ར་གས་ཞུ་དོ་འདི་ད། ལོ་ཐ་མེ། འདི་ངའི་ཕོན་དང་། ང་འདི་བྱེད་ས་ན་ར། ངའི་ཕོན་དང་གཞན་པ་དང་འབྲེལ་བ་ཡོད་མ་རེད། ཡ་ཡ། ལྕགས་པོ་ཅི་ད་ལོ། ཨ་ནི་དེ་སྒུག་བསྡད་གོ། Bye bye. Take care. ཟླ་བ་10་རྗེས་ལ་ཐུག་ཡ་ང་ཚོ། ཡ་ཟླ་བ་10་རྗེས་ལ། པར་ཡག་པོ་རྒྱག་ཁ་ཆེ། ཀེ་མ་ར་མེན་པར་ཡག་པོ་ཅིག་རྒྱག་མི་འདུག་ཨ་ནི་དེ་སྒུག་བསྡད་ཡ་ར་ད་ཁོ་འདུག་བྱས་ནས་ར། ཁོ་གོ་སྒྲིག་ཚང་མ་བྱེད། ཨ་ནི་ཁོ་རང་བདུན་ཕྲག་གཉིས་རིང་ག་སླེབས་རེད། ཨ་ནི་བདུན་ཕྲག་གཉིས་དེ་ཨ་ནི་ཁོ་རང་ཚོ་ད་འདུག་སེ་ཡར་མར་ལྡི་ལི་ལ་ད་ལྡེ་ར་ལྡུན་དུ་འཁྱམས་སོང་། ཨ་ནི་མཐའ་མ་དེ་ཁོ་རང་ཐུག་ག་ང་ཚོ་མར་སླེབས་ཡིན། ཨ་ནི་ཨ་མ་དང་པཱ་ལགས་ད་ལྟ་སྐྱེས་སྐར་སླེབས་ཡོད་མ་རེད། ཨ་ནི་ཨ་ནི་གཅིག་པོ་སླེབས། རྒན་པ་དང་ཆུང་ཤོས་ཤིག་སླེབས་རེད་ཁོ་རང་སྐྱེས་སྐར། ཨ་པཱ་སི་སྟོན་རེ་བྱེད། ཡ་ད་སྐུ་ཅིག་སྐྱོ་མ་ཤི་བས། ད་ཁོ་ཡ་འགྲོ་སྟེ་བསམ་འདུག་ཡ་བཱའི་བཱའི། ད་སྤུན་ཀྱག་པོ་འགྲོ་ས་སི་ར། ད་ཨ་ནི་ད་སྤུན་ཀྱག་པ་ཡ་ནི་མར་འགྲོ་དེ་ཡོད་པར་ཀིང་ཡོད་ས་ལ། ད་ཁོ་རང་བདུན་ཕྲག་གཉིས་གསུམ་ཞིག་གུང་སེང་དེ་ད་ཁོ་རང་ཡར་འཁྱམས་མར་འཁྱམས་བྱས་ད་རྫོགས་རེད་ད། སྤྱིར་བཏང་ནས་ཁོ་རང་ལོ་གཅིག་དེ་ལ་ཡང་འཇུག་དགོས་ནས་སླེབས་ཡ་ཡོད་རེད། ད་ཨ་ནི་ད་ཁོ་བག་སྐྱེས་ཁོ་རང་ལ་གེཇ་དེ་ཚང་མ་ཚར་སོང་། གཞན་པ་ཡང་ལ་གེཇ་དེ་སྒུག་མ་བསྡད་པར་ག་དེ་ན་ཁོ་ཅ་ལག་མང་དྲགས་ཞིག་ལ་དེ་ཡང་ཅ་ལག་སྤྲད་ས་རག་གི་མ་རེད། དེ་བྱས་ནས་ཁོ་རང་གི་དེ་ཅ་ལག་དེ་ལ་གེཇ་ཚང་མ་མ་ཚར་བར་དུ་དེ་བསྡད་ཡིན་པ་ཡ། ད་ཁོ་ལ་གེཇ་ཚང་མ་འགྲིག་སོང་ལབ་སོང་། ད་ལྟ་སྤུན་ཀྱག་པ་ཡིན་ནི་ཕར་ལོག་འགྲོ་གི་ཡོད། ད་མན་ཇུ་ཊི་ར་ལ། ད་ཨ་ནི་པར་ཀིང་ཡོད་ས་འགྲོ་གི་ཡོད། ད་པར་ཀིང་ཡོད་ས་འགྲོ་བར་ད་ངས་ད་ལྟ་ཐོབ་རྒྱག་བྱས་མོ་བལ་ནེ་ཊི་ཝོག་ལ། ད་ག་ཞིག་ནེ་ཊི་ཝོག་ལས་ན། ནེ་ཊི་ཝོག་མེད་ན་ཕ་གི་འབྲེལ་བ་བྱེད་དགོས་ར་ཡ། ཊེག་སི་བ་ལམ་དུ་ཡ། ཁོ་དེ་འགྲོ་དེ་ཤི་ད། ཨུ་ཏིག། गाड़ी खड़ा है। First floor parking में। चलो, चलो, राइट मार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 । ओके। ད་བར་དམ་ས་ལོ་འགྲོ་གི་ཡོད། ནི། ཡར་དེ་ཅ་ལག་འདི་མང་པོ་ཆགས་རིག་ཤ་ལེན་པོ་བྱེད་ས། ཁ་ཅིག་ནི། པཱ་ལགས་མ་ཤེས་བྱ་ནས་ཅ་ལག་མང་པོ་འཁྱེར་འདུག་མ་རྡོ་རྗེ་གདན་ལ་འཁྱེར་དགོས་ཡ་དེ་ཅ་ལག་དེ་དཔེ་རྒྱབ་ཡར་འཁྱེར་འགྲོ་དེ་ཡར་ཅ་ལག་དེ་དཔེ་རྒྱབ་པ། ད་དེ་ནས་འགྲོ་དེ་དེ། ཨ་མ། དེ་རིང་གཟའ་ཉི་མ་ར། ཨ་མ་མན་ཇུ་ཊི་ལ་སྐོར་ར་རྒྱག་ག་འགྲོ་རེད། དངོས་གནས་ཁོ་ཅ་ལག་ཁོ་ཚ་བ་ཞུ། चलो चलो भाई, फोटो वाला साइड में दे दो। मैट्रिक्स की तरह तू तो स्लिम हो गया। लोग रहा। ཕར་རྒྱ་ལངས་པར་དཀའ། སྐད་རྒྱག་ཤོག Side में जाओ ལབ་ཡ་ཕོ་ཊོ། འདི་རོགས་ཟེར་ས། ཨ་མ། ད་ལྟ་མ་ཨེན་ཧོ་ལི་ཌེ་སླེབས་པ། ད་ད་ལྟ་ཡ་དེ། ཨ་ནི་ཧི་མ་ཅལ་ཇར་ནི། འདི་ད་བྷས་དེ། འདི་དང་པོ་བྷས་དེ་ར་གསར་པ་འགོ་བཙུགས་དུས་ག་ལ་ར་ཡ། འདི་གི་ད་ས་ཝ་རི་དང་པོ་ཡོད་ར། ད་བྷས་དེ་ཞོན་ནི། ང་ད་སྤུན་ཀྱག་པ་ཡང་ངེད་གཅིག་པོ་རེད། ད་ད་རིང་རེད། ཡང་ཨ་ནི་བྷས་དེ་ན་འགྲོ་ཡ་རེད། སྐར་མ་དེ་ཚོ་ནི། ནང་ལོགས་ས་དྲུག་པ་ལྔ་པ་དྲུག་པ། ཇོ་ལགས་གཅིག་པ། ཁྱེད་རྒྱབ་ལོགས་ཇོ་ལགས་གཅིག་པ། ཨ་ལེ་པཱ་ལགས་པ་དང་ཞེས་ཞེས། ལྔ་པ་དྲུག་པ། हाँ, ये आगे है, थोड़ा सा। ये देखो, अभी इधर से मोड़ सकते हैं ना। ད་དེ། ག་ད་ལྡི་ལི་ནས་ཡར་ཅ་ལག་འདི་གམ་ཁྱེར་ནས་ཡར་སླེབས་པ། ཨ་ནི་ཐ་མ་དེ་ནང་སླེབས་སོང་། ཨ་ནི་ད་རིང་གི་གཟིགས་མོ་འདི་རེད། ད་ཁ་སང་ལྡི་ལི་ལ་ང་རང་སྤུན་ཀྱག་ཕ་ཡི། ཁོ་རང་སླེབས་ར་ཁོ་རང་ཕ་གི་ད་ཐུག་ག་འགྲོ། ཁོ་རང་ཕ་ཨེར་པོར་ལ་སྐྱེལ་ག་འགྲོ་ཕྱིན་ཚང་མ་ཚར་སོང་། ང་རང་ད་ལྟ་ང་སྤུན་ཀྱག་བུ་ཆུང་བ་དེ་ཡང་གཉིས། རྡ་རམ་ས་ལ་ཡར་ལོག་ཡིན་པ། ད་ད་ལྟ་ཞོགས་ཀས་འབྱོར་ད་འོ་མ་མི་འདུག་འདི་ནས་ཡར་འོ་མ་ཉོ་ག་འགྲོ་ཡིན་པ། ད་དེ་ཁོ་ནི་ཉལ་དེ་ཤི་དེ། ང་ཚོ་སླེབས་ད་ཉལ་ཤག་ད་ང་དེ་བྱས་ཏེ་འོ་མ་ཉོ་ག་འགྲོ། ད་དེ་ཇ་ཆེན་པོ་ཅིག་བཟོས། ཨ་ནི་ཇ་ཅིག་བཏུང་། ང་རང་ཏིས་ཉལ་བསྡད་ཡིན། ཁ་ཅིག་ནི་བྷས་གཉིད་ཡག་པོ་ཁུག་ཡ་རག་མ་སོང་། ད་རིང་གི་གཟིགས་མོ་འདི་ད་ག་རང་ཡིན། ཨ་ནི་ཁྱེད་རང་ཚོ་ལྟད་མོ་ཆེན་པོ་བྱུང་ན་རྟག་པར་ལབ་བསྡད་པ་ནང་བཞིན་རེད། ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་གྱིས། གཞན་པ་དམིགས་བསལ་ག་ལ་བར་ད། ཡུ་ཊུབ་བཟོས་ལས་ཀའི་ས་ཆ་འདྲ་བོ་ཙེ་འདི་མི་འདུག་ད་ལྟ་དགུན་ཁ་ལ་ཕར་ཚུར་འགྲོ་ཡ་མི་འདུག་ད་ལྟ་འདུག་སེ་བསྡད་ཡ་རེད་ཤག་གཟིགས་མོ་འདི་མང་ཆེ་བ་ངེད་ཀྱི་ལྷག་དཀར་གྱི་གཞས་རོགས་འདི་འདྲ་བཟོས་བསྡད་ཀྱི་ཡིན། ཆུ་མ་ཡང་ས་ཆ་གསར་པ་ཅིག་འགྲོ་ན་ཨ་ནི་ངས་འདི་དུས་གཟིགས་མོ་ཡག་པོ་འདི་བཟོ་གོ། ཡ་ཡ་ཚང་མ་བཱའི་བཱའི།